ཏིས་ལེ་ང་ཚོ་མ་ཇི་ནིང་། ཨ་ནི་དུ་ཡིན་པ། ཡོད་དེ་ཤ། དུ་ཡིན། ད་གནམ་གཤིས་ཆར་རྒྱག་ས་རེད་ཡ། ད། ད་རེས་ང་ཚོའི་ཨིན་ཊར་བིའུ་འདི་འདིར་བྱས་རེད། Can I get one of the mango dragon fruit refresher? Small. The starting size will be Venti. For, I don't have that. Cafe latte. ལྷན་རྒྱས་ཁམས་བཟང་། སྐད་དུ་འཇམ་སྒྲོན་བརྙན་ཐུང་གཟིགས་པར་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་བོད་ཀྱི་འཇམ་སྒྲོན་གྱི་བརྙན་ཐུང་ནང་ལ་ར་ཇེཤ་ལགས་བསྐྱར་དུ་གདན་འདྲེན་ཞུས་ཡོད། བཀྲ་ཤིས་བདེ་ལེགས་ར་ཇེཤ་ལགས། བཀྲ་ཤིས་བདེ་ལེགས། མ་ཇི་ཡུན་རིང་། ཧ་ལོ། མ་ཇི་ཡུན་རིང་། སྤྱིར་བཏང་ནས་ངའི་གཟིགས་མོ་བ་མང་ཆེ་ར་ཇེཤ་ངོ་ཤེས་ཀྱི་ཡོད་རེད། ཡིན་ནའི་ད་ལོ་གསུམ་འདི་ནང་ལ་ར་ཇེཤ་ག་རེ་བྱས་ཡོད་མེད་དང་འདི་ག་ནང་བཞིན་ད་ཉི་མ་བོད་ཀྱི་འཇམ་སྒྲོན་གྱི་བརྙན་ཐུང་བརྒྱུད་ནས་ར་ཇེཤ་ལ་ད་སློབ་ཡོན་འབུམ་གཉིས་དང་སྟོང་ཕྲག་60་ལྷག་ཐོབ་ཡོད་རེད། འདི་རྗེས་ལ་ར་ཇེཤ་ག་རེ་གནང་གི་ཡོད་ན་ཨ་ནི་འདི་བསམ་ངན་ཡང་མང་པོ་ཡོད་སྲིད་པ་རེད། ད་ར་ཇེཤ་ལགས་ང་རང་གིས་ཧ་གོ་ཡ་ལ་ད་ར་ཇེཤ་ལགས་ད་ད་ལོ་མཐོ་རིམ་ལོ་རིམ་གསུམ་པ་མཐའ་མ་ཚར་ཡོད་ས་རེད། ལོ་གསུམ་འདིའི་ནང་ལོགས་ལ་ཨ་ནི་ཁྱེད་རང་གིས་མཐོ་སློབ་ཀྱི་འགྲོ་བའི་ཉམས་མྱོང་རེད། འདི་ག་ནང་བཞིན་དམིགས་བསལ་གྱི་ད་ད་ལྟ་དུས་གཅིག་དེ་ལ་ད་ཁྱེད་རང་མཐོ་སློབ་འགྲོ་ཐུབ་ཀྱི་ཡོད་ན་མེད་ན་བསམ་ནས་དོགས་པ་དེ་སླེབས་ཡོད་རེད་ལ། ད་ད་ལྟ་མཐོ་སློབ་ལ་འགྲོ་བྱས་ཨ་ནི་ད་མཐོ་སློབ་ཐོན་ཡ་ལ་ཟླ་བ་དྲུག་མ་གཏོགས་ཡོད་མ་རེད། ཨ་ནི་ད་ཁྱེད་རང་གི་དམིགས་བསལ་ཚོར་བ་ག་འདྲ་འདུག་དམིགས་བསལ་ཚོར་བ་ལབ་པ་བྱས་ན་ད་ལོ་གསུམ་དེ་ད་ག་རེ་འགྲོ་ཡིན་པ་ཧ་གོ་སོང་། ཉེ་ཆར་རང་ཨ་འགྲོ་མ་ཡིན་འདུག་ཨིན་ཊར་བིའུ་བྱེད་སྐབས་དེ་ཕེལ་དེ་དེ་ནི་ལོ་གསུམ་དེ་ད་མགྱོགས་པོ་ཡོད་འགྲོ་སོང་ནི་དེ་སི་ལ་ད་ཨིན་ཌི་པེན་ཌེན་ཊི་འགྲོ་ཚོར་སོང་། ལོ་དང་པོ་དེ་ད་ནི་ང་རང་ཨེག་སི་པི་རི་ཡན་སི་ལབ་པ་བྱས་ན་སློབ་སྦྱོང་ཐོག་ནས་ལབ་པ་བྱས་ན་སློབ་སྦྱོང་དེ་JSS ཀོ་ལེཇ་ཁོ་ར་ལ་ནི་སློབ་སྦྱོང་གི་ཨེག་སི་པི་རི་ཡན་སི་དེ་ད་དཔེ་ཡག་པོ་འདུག་ཡ། ནི་དེ་དེ་མ་ཡིན་པ་ནི་ང་རང་དགོས་རྒྱུ་དེ་ད་པེ་རེག་ཊི་ཀལ་ཨེག་སི་པི་རི་ཡན་སི་དང་ལེ་བོ་ར་ཊི་རི་ཨེག་སི་པི་རི་ཡན་སི་དེ་ཚོ་དགོས་རྒྱུ་ཆ་ཚང་བྱུང་སོང་། ནི་ལོ་རིམ་གསུམ་ནང་ནས་ནི་ལོ་གཉིས་པ་དེ་ལ་ནི་དེ་ཕྱིར་ང་རང་ལ་ནི་ཨིན་ཌི་པེན་ཌེན་ཊི་བྱས་དང་ནི་ཨེག་སི་ཊི་རི་ཡར་ཝརལ་ཌི་དེ་ཨེག་སི་པི་རི་ཡན་སི་བྱེད་ཆེད་དུ་ནི་ངས་པར་ཊི་ཊའིམ་ཇོབ་དང་ཨེ་འདྲ་བྱེད་ན་བསམ་བྱུང་། ཨ་ནི་ལོ་རིམ་གཉིས་པ་གི་དཀྱིལ་མ་དེ་ལ་ནི་ངས་པར་ཊི་ཊའིམ་ཇོབ་ལབ་པ་བྱས་ན་ནི་པར་ཊི་ཊའིམ་ལ་ཨེ་པ་ལའི་བྱས། ནི་པར་ཊི་ཊའིམ་དེ་ད་ང་རང་དགོས་ཀྱི་དང་ང་ཚོ་དགོས་ཀྱི་སི་པོར་ཊི་རི་ལེ་ཊེཌ་འོན་ཏེ་པར་ཊི་ཊའིམ་ཅུས་བྱས། ང་ཚོ་ཡང་ནོར་མལ་སེལ་སི་པར་སན་མ་ཡིན་པ་ང་རང་ཚོ་ཌི་ཀེ་ཐི་ལོན་ལ་སེལ་སི་པར་སན་ལབ་མ་རེད། ཨོམ་ནི་སི་པོར་ཊི་ལི་ཌར། ད་ང་རང་ཚོ་སི་པོར་ཊི་གཅིག་གི་ལི་ཌར་འགྲོ་ཡོད་ལ། ད་ང་ལབ་པ་བྱས་ན་ཕིཊ་ནེ་སི་གི་སི་པོར་ཊི་ལི་ཌར་རེད། འདི་འདྲས་བྱས་ནས་ལོ་གཅིག་དང་ཕྱེད་ཀ་ནི་སློབ་གྲྭ་ཞོགས་པ་འགྲོ་བྱས་ནི་ཉིན་གུང་རྒྱབ་ལ་ནི་སྐར་མ་10་སྐར་མ་10་ཕྱེད་ཀ་བྷི་རེག་མེད་ནས་ཁ་ཐུག་ལས་ཀ་ལ་འགྲོ་བྱས་ནི་དོན་དག་པ་དང་ཨེ་འདྲ་འགྲོ་ལ། ལོ་གཅིག་ཕྱེད་ཀ་ཨེ་རེད་སློབ་གྲྭ་དང་ལས་ཀ་གི་ཀོ་ཨེག་ཛིསི་བྱུང་། ལོ་གསུམ་དེ་དེ་འདྲའི་བར་དུ་པོ་ར་ཞིག་བཟོས་སོང་། ནི་ད་ལོ་རིམ་འདི་དང་ནི་སློབ་གྲྭ་འགྲོ་དེ་ཨེག་སི་པི་རི་ཡན་སི་ལབ་པ་བྱས་ན་ད་ང་རང་དགོས་ཀྱི་དེ་ཆ་ཚང་ལོ་གསུམ་འདི་ནང་ལ་ཆ་ཚང་འགྲུབ་སོང་། དེ་འགྲུབ་པའི་རྒྱུ་མཚན་གཙོ་བོ་དེ་ནི་སི་ཊར་ཊིང་པོའིན་ཊི་ལ་སླེབས་པ་བྱས་ན་ཨ་སྒྲོལ་མ་ང་ཨ་སྒྲོལ་མ་རང་དང་ནི་ང་རང་སཔོར་ཊི་བྱེད་མཁན་ལ་ཕན་ཌི་རེ་ཛར་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ད་ཨ་སྒྲོལ་མ་གི་ཨིན་ཊར་བིའུ་གི་སྔོན་ལ་གི་ཨེག་སི་པི་རི་ཡན་སི་ལབ་པ་བྱས་ན་ད་ཀོ་ལེཇ་ལ་ག་འདྲས་འགྲོ་དགོས་ཡོད་ན་ནི་ཀོ་ལེཇ་གི་ཨེག་སི་པི་རི་ཡན་སི་ཐོབ་ཀྱི་ཡོད་ན་མེད་ན་དོགས་པ་འགྲོ་ཡོད་དུས་ཨ་ནི་ཨ་ཅག་མ་གི་ཐོག་ནས་ཨ་ནི་ཀོ་ལེཇ་འགྲོ་ཐུབ་དུས་ཨ་ནི་དོགས་པ་དེ་སེལ་བ་མ་ཟད་ཨ་ནི་དོགས་པ་ཡག་པོ་ཞུ་སྙིང་རྗེ་མོ་ཞུ་དེ་ད་ལོ་གསུམ་དེ་ཨ་ནི་བྱུང་སོང་། ད་ལོ་གསུམ་དེ་ཨ་ནི་ཚགས་ཚུད་པོ་དང་ལས་སླ་པོ། ཨ་ནི་དེ་མཉམ་དུ་ད་ཟླ་བ་དྲུག་མ་ཞིག་ལྷག་ཡོད་མ་རེད། ད་ལོ་གསུམ་དེ་བཟོ་ཡ་ལ་ད་ཀོ་ལེཇ་ལ་ད་འདི་སྐྱིད་པོ་ཡོད་དུ་ད་ང་རང་དོགས་པ་དེ་ད་རི་ཡ་ལི་ཊི་ནང་བསྒྱུར་ཐུབ་མཁན་སྒྲོལ་མ་རང་དང་མཉམ་དུ་ཨ་ནི་ང་རང་སཔོར་ཊར་དེ་ཚོ་ང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེ་མི་སྲིད་ཡག་པོ་བྱུང་ཤག་ད་ར་ཇེཤ་དུ་ཆ་བཞག་ན་ད་བོད་ཀྱི་འཇམ་སྒྲོན་གྱི་བརྙན་ཐུང་བརྒྱུད་ལམ་དང་ཨ་ནི་འདི་ག་ནང་བཞིན་གཟིགས་མོ་བ་གི་ཨ་ནི་རོགས་རམ་ལ་བརྟེན་ནས་ད་ར་ཇེཤ་མཐོ་སློབ་ལ་ འགྲོ་ཐུབ་པ་དང་མཐོ་སློབ་ཀྱི་བརྒྱུད་རིམ་འདི་ཚགས་ཚུད་དང་ལས་སླ་པོ་དེ་ག་ནང་བཞིན་ཨ་ནི་དགའ་བོ་བྱུང་བ་དགའ་བོ་དཔེ་བྱུང་། ཁྱེད་རང་འདྲ་ཆ་བཞག་ན་ད་མཐོ་སློབ་ཐོན་ཡ་ལ་ཟླ་བ་དྲུག་མ་ལྷག་མི་འདུག་ཟླ་བ་དྲུག་རྗེས་ལ་ཁྱེད་རང་ག་རེ་བྱེད་ཡ་འཆར་གཞི་ཡོད་ད། དམིགས་ཡུལ་འདྲ་བོ་མི་ཚེ་ནང་ལ་དམིགས་ཡུལ་ག་རེ་ཡོད་ལ། ད་ཟླ་བ་དྲུག་ཚར་བར་བྱས་ན་ནི་དམིགས་ཡུལ་གཙོ་བོ་དེ་ད་ང་རི་སར་ཅར་དང་R&D ཕིལ་ལ་འགྲོ་ཡ་བྱས། འདི་མཉམ་དུ་ཨ་ནི་སོ་སོ་གི་ཨིན་ཊ་རེ་སི་ཊི་ཇེ་ནེ་ཊིག་སི་དེ་སྦྱང་ཡ་གི་འདོད་པ་ཡོད་ཙང་ནི་ཇེ་ནེ་ཊིག་སི་རང་ཕོ་ལོ་བྱས་ཡིན། ད་ཟླ་བ་དྲུག་རྗེས་ལ་ཨ་ནི་ལོ་རིམ་གསུམ་པ་ཚར་འགྲོ་དུས་མ་སི་ཊར་སི་ཨིན་ཇེ་ནེ་ཊིག་སི་དེ་ནས་ཡང་བསམ་བློ་ཡོད། འདི་མཉམ་དུ་ལ་ཨ་ནི་དེ་གི་བེག་གྷ་རའུན་ཌི་ལ་ཨ་ནི་ཡིག་ཚད་དང་ཀོམ་པི་ཊི་ཊིབ་ཨེག་ཛམ་ཡང་བཏང་ཡིན། དེ་གེཊ་བི་དུ་ཡོད་རེད། བ་ཡོ་ཊེག་ནོ་ལོ་ཇི་ལ་དེ་ཡང་བཏང་ཡིན། དེ་ཨ་ནི་བ་ཡོ་ཇེ་ནེ་ཊིག་སི་དེ་ད་ཕར་དར་སི་ཊ་ཌིས་དེ་ཡང་དེ་དཀའ་ལས་ཁག་པོ་ཡོད་ཙང་། ད་དཀའ་ལས་ཁག་པོ་ཡོད་པ་མ་ཟད་ཡང་ང་རང་ཨིན་ཊ་རེ་སི་ཡོད་དུས་ནི་སོ་སོའི་ལས་སླ་པོ་ཆགས་འགྲོ་འདུག་ལོ་མ་སི་ཊར་སི་ཡིན་འདུག་ད་ང་རང་ཕིའུ་ཅར་ཕར་དར་སི་ཊ་ཌི་ད་ག་དུས་བར་དུ་སྦྱང་ཐུབ་ན་གི་སློབ་སྦྱོང་རང་སྦྱང་ཡ་ཡིན་དེ་ཚོ་ཡིན། འདི་ན། ལགས་སོ་ར་ཇེཤ་ལགས། ཨ་ནི་ཁྱེད་རང་ད་སློབ་སྦྱོང་དེ་བ་ཡོ་ཊེག་ནོ་ལོ་ཇི། ལགས་འོང་བ་ཡོ། ཨོ་ལགས་ལགས། ད་འདི་སྤྱིར་བཏང་ནས་བོད་སྐད་ཐོག་ནས་ག་འདྲ་ལབ་དགོས་རེད། ད་བ་ཡོ་ཊེག་ནོ་ལོ་ཇི་ལབ་དུས་ང་ཚོ་གི། བ་ཡོ་ཊེག་ནོ་ལོ་ཇི་དེ་བོད་སྐད་ནང་ལབ་པར་བྱས་ན། ལའིཕ་ཕོམ་གཅིག་དང་ཨ་ནི་སྲོག་ཆགས་གཅིག་དང་ཨ་ནི་མ་ཤིན་དེ་མ་ཤིན་ལབ་པར་བྱས་ན་ཨི་ལེག་ཊོ་ནིག་སི་དེ་སྲོག་ཆགས་རིག་པ་དང་སྲོག་ཆགས་རིག་པ་དེ་ཨེཌ་ཝན་སི་ཕོམ་ལ་བསྒྱུར་ཡ་དེ་ཨ་ནི་བ་ཡོ་ཊེག་ནོ་ལོ་ཇི་ལབ་ཡིན། གཟིགས་མོ་བ་ལྷན་རྒྱས་མང་པོ་ནང་ལ་ད་སྐད་སྒྱུར་མང་པོ་ཡོད་ཀྱི་རེད། བ་ཡོ་ཊེག་ནོ་ལོ་ཇི་ལ་ག་རེ་ཡིན་མིན་དེ་བོད་ཡིག་དེ་ཚིག་དེ་ཤེས་ཀྱི་ཡོད་ན་འོག་ལ་བྲིས་རོགས་གནང་། མཆན་སྐྱེལ་རོགས་གནང་རོགས་ལ། ད་དེ་བ་ཡོ་ཊེག་ནོ་ལོ་ཇི་དེ་སྤྱིར་བཏང་ནས་བརྗོད་གཞི་དེ་ག་རེ་རེད་ར་སྤྱིར་བཏང་། བརྗོད་གཞི་དེ་ད་གཙོ་བོ་དེ་ཨ་ནི་ང་ཚོ་སྲོག་ཆགས་ཅིག་དེ་ཨ་ནི་མ་ཤིན་དང་ཨི་ལེག་ཊོ་ནིག་སི་དང་དེ་གི་ཐོག་ནས་ཨ་ནི་སྲོག་ཆགས་དེ་སྐོར་ལ་ཡག་པོ་ངོ་ཤེས་དང་ཁོ་ཨིན་ཌི་ཊེལ་སྐོར་ལ་སི་ཊ་ཌི་བྱས་དེ་ཚོ་ལ་བ་ཡོ་ཊེག་ནོ་ལོ་ཇི་ལབ་པ་རེད། འདི་མ་ཡིན་པ་ཨ་ནི་སྲོག་ཆགས་དེ་ག་འདྲས་ཌེ་ཝེ་ལོབ་བྱས་ཡིན་པ། སྲོག་ཆགས་ཅིག་ཆུང་ཆུང་ཅིག་ཨ་ནི་ག་འདྲས་ཨིམ་པུ་རུབ་བྱས་དང་དེ་འདྲས། ཨེག་ཛམ་པལ་ད་ཡག་ཤོས་དེ་ད་ལྟ་ཉེ་ཆར་གྱི་ཀོ་ཝིཌ་གི་ཀེ་སི་ལབ་ནི་དེ་རེད། ཀོ་ཝིཌ་ཀྱི་ཀེ་སི་གི་ཝེག་སིན་བཟོས་ཤག་ཨ་འདི་བ་ཡོ་ཊེག་ནོ་ལོ་ཇི་ཐོག་ནས་ཁོ་རང་ཡིན་བཟོས་ཀྱི་རེད། ད་སྲོག་ཆགས་གཅིག་གི་ཨ་ནི་སེལ་གཅིག་ནས་ཨ་ནི་སེལ་གྱི་མོ་ལི་ཁྱུལ་གཅིག་ནས་བྱས་ཨ་ནི་ཝེག་སིན་པྲོ་ཌིའུ་སི་བྱས་ཏེ་འོ་དེ་པྲོ་སེ་སི་གང་ཚ་བ་ཡོ་ཊེག་ནོ་ལོ་ཇི་ནང་སླེབས་རེད། ངེད་ཀྱིས་ད་འདི་དྲི་བ་འདི་གནད་འགག་ཆེན་པོ་ཞེ་དྲག་མཐོང་། ཊེག་ནོ་ལོ་ཇི་སྐོར་ལ་སློབ་སྦྱོང་བྱས་ཚར་བ་ལ། ད་མ་འོངས་པ་ལ་སློབ་ཕྲུག་མང་པོ་ད་ཡོད་རེད། ད་བ་ཡོ་ཊེག་ནོ་ལོ་ཇི་སྐོར་ལ་ཁ་ཤས་ཤེས་མཁན་ཡང་ཡོད་རེད། ཁ་ཤས་མ་ཤེས་མཁན་ཡང་ཡོད་རེད། རེད་བ་ལ། ཐོག་མ་གོ་ཡ་འདི་ཁྱེད་རང་ད་རང་གོ་བ་ལ། དེ་འདྲ་སོང་ཙང་ར་ཇེཤ་ཁྱེད་རང་ངོས་ནས་ད་བ་ཡོ་ཊེག་ནོ་ལོ་ཇི་འདི་སྦྱངས་ན་ཁེ་ཕན་ག་རེ་ཡོད་མེད་དང་རྗེས་མ་མ་འོངས་པ་ལ་ལས་ཀ་ག་རེ་རག་ཡོད་མེད་སྐོར་ལ་ཅིག་ང་ཚོ་གཞོན་སྐྱེས་ལ་ཅིག་གསུང་རོགས་གནང་། ད་བ་ཡོ་ཊེག་ནོ་ལོ་ཇི་འདི་ཁེ་ཕན་ལབ་པར་བྱས་ན་གི་ཨ་ནི་སྤྱི་ཚོགས་ཨང་རྩ་ལ་ཁེ་ཕན་ཆགས་ཀྱི་ཡོད་ཙང་མཉམ་དུ་དེ་མ་ཡིན་པ་ཨ་ནི་བ་ཡོ་ཊེག་ནོ་ལོ་ཇི་ཁོ་རང་ལའིན་གཅིག་མ་རེད། ལའིན་མང་པོ་ལ་འགྱུར་ཡ་ཡོད་རེད། ག་ལབ་ན་དེ་ཡི་ཅིག་རུཊ་གཙོ་བོ་དེ་ཚན་རིག་གི་སོར་སི་ལ་རེད། འདི་གི་ཨ་ནི་རུཊ་གང་ཚ་ལ་འགྲོ་ཡ་གི་བྱས། འདི་མཉམ་དུ་ལ་ཨ་ནི་འདི་གི་མིག་མ་འོངས་པ་ལ་ཡ་ད་སི་ཀོབ་འགྲོ་ལབ་བྱས་ན་ཡ་ཨ་ནི་མང་ངའི་ཐོག་ནས་ལབ་བྱས་ན་བ་ཡོ་ཊེག་ནོ་ལོ་ཇི་དེ་ཨ་ནི་ཀེ་རི་ཡར་ཨོབ་ཤན་ཡག་པོ་ལོ་རེད་ཞེས་ཡོད། ད་ཡིན་ཟེར་ན་ཨ་ནི་འདི་གི་བེག་གྷ་རའུན་ཌི་འདི་ཚན་རིག་ཡིན་པ། དེ་མཉམ་དུ་ལ་ཨ་ནི་ཀམ་པིའུ་ཊར་སའེན་སི་འདི་གི་ཨ་ནི་སྦྱང་དུས་ཀམ་པིའུ་ཊར་དང་མའི་ཀྲོ་བའི་ཡོ་ལོ་ཇི་བའི་ཡོ་ལོ་ཇི་གི་ཆུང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 ་གང་ཚ་ལྟ་བྱེད་ཀྱི་ཡོད་ཙང་ཨ་ནི་སོ་སོ་གི་ཚན་རིག་གི་བེ་སིག་ནོ་ལེཇ་དེ་ཡག་ཆགས། ཨ་ནི་མ་འོངས་པ་ལ་སོ་སོ་ཀེ་རི་ཡར་དང་མ་འོངས་པ་ལས་ཀ་འགྲོ་བྱེད་པར་བྱས་ནས་ལས་ཀ་ག་བ་ལ་ནས་རག་གི་རེད། ད་དཔེར་ན་ཞོར་བྱས་ན་ཌའེག་ནོ་སིས་སེན་ཊར་སོ་སོའི་ཌའེག་ནོ་སིས་དང་མའི་ཀྲོ་བའི་ཡོ་ལོ་ཇི་སི་ཊི་དང་བླ་ཌི་སེམ་པལ་སར་ཝེ་དང་དེ་གང་ཚ་བྱས་རག་གི་རེད། ཨ་ནི་སོ་སོ་ཨེན་ཊར་པི་རི་ནར་ཆགས་པར་བྱས་ནས་ཀྱི་སོ་སོའི་ཌའེག་ནོ་སི་ཊིག་ཀིཊ་བཟོས་ཡོད་རེད། ད་བི་ཛི་ནེ་སི་འགོ་ཚུགས་པར་བྱས་ན་དེ་མ་ཡིན་ན་ནི་སོ་སོ་ང་འགྲོ་ཡིན་ན་སོ་སོ་རི་སར་ཆི་ཕིལ་ཌི་འགྲོ་བྱས་ནི་ཨན་སོལ་ཝ་མི་སི་ཊི་རི་འགྲོ་དང་ཨན་སོལ་ཝ་ཀོ་ཤན་འགྲོ་ནི་ཨན་སར་བྱས་ཀྱི་དེ་འདྲའི་གི་ཕིལ་ཌི་ལ་འགྲོ་ཐུབ་ཡོད་རེད། དེ་གང་ཚ་ནི་ཀེ་རི་ཡར་ཨོབ་ཤན་འགྲོ་བྱས་ད་བ་ཡོ་ཊེག་ནོ་ལོ་ཇི་དེ་ཡག་པོ་རེད། ནི་ད་རྒྱ་གར་ནང་ལོག་བྱས་ན་བ་ཡོ་ཊེག་ནོ་ལོ་ཇི་དང་ མའི་ཀྲོ་བའི་ལོ་ཇི་དེ་ཚོ་ཊོབ་3་ནང་སླེབས་པ་རེད། ད་མེ་ཌི་ཀལ་དང་ཨིན་ཇི་ནི་ཡ་རིང་མཉམ་དུ་ཀམ་པིཊ་བྱེད་མཁན་ཕིལ་ཌི་རེད། གི་མེ་སོར་ནང་ལ་སི་ཊར་བག་དེ་རྗེས་གཉིས་རུ་ཆགས་རེད་ཤག་གཅིག་གི་པོ་རམ་ལ་འདུག་གཅིག་དེ་ད་གོ་ཀུ་ལམ་ཕྱོགས་ལ། ང་ཚོ་དེ་ནང་དེ་གཏོང་ཡ་དེ་གོ་ཀུ་ལམ་ཕྱོགས་ལ་རེད། ངས་དེ་རི་ཕྲེ་ཤར་རེད། མེང་གོ་སི་ཊམ་མེང་གོ་ཌྲེ་གོན། ཆེན་པོ་རེད། ཁྱེད་རང་གིས་གསུངས་སོང་། ཁྱེད་རང་ད་ལྟ་བྷ་ཡོ་ཊེག་ནོ་ལོ་ཇི་སྦྱངས་ཚར་རྗེས་ལ་ནི་ད་ཇེ་ནེ་ཊིག་ཨིན་ཇི་ནི་ཡ་རིང་སྦྱང་ཡ་རེད་ཤག་འདི་ག་པར་སྦྱང་དགོས་རེད། ཨ་ནི་འདི་མ་སི་ཊར་རུ་ཡིན་ས་རེད་ལ། ད་འདི་མ་སི་ཊར་ཀོར་སི་རུ་རེད། ད་ལོ་2་ཀྱི་ཀོར་སི་རེད། ད་ངས་ཡང་ད་ཀོམ་པི་ཊི་ཊིབ་ཨེག་ཛམ་དང་ད་རི་ཛལ་སྒང་ལ་བེ་སི་བྱས་རེད། ད་ངའི་གི་ཊོབ་ལིསི་ཊི་སྒང་ལ་ནི་མའི་སོར་ཡུ་ནི་ཝར་སི་ཊི་དང་བེང་ལོར་ཡུ་ནི་ཝར་སི་ཊི། ཨ་ནི་པུ་ནེ་ལ་ཀོ་ལེཇ་ཡོད་རེད། ཇེ་ནེ་ཊིག་ཀོ་ལེཇ། ཨ་འདི་ནི་ཊོབ་ལིསི་ཊི་སྒང་ལ་ཆགས་ཡོད། ཨ་འདི་ཡིག་ཚད་ཀྱི་རི་ཛལ་གཞི་བཞག་ནས་ནི་སར་ཨེཌ་མི་ཤན། ལགས་སོ། ཐུགས་རྗེ་གནང་། ད་ཁྱེད་རང་གིས་གཞོན་སྐྱེས་ཚོ་ལ་ནི་བྷ་ཡོ་ཊེག་ནོ་ལོ་ཇི་སྐོར་ལ་ལམ་སྟོན་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟ་ཁྱེད་རང་གིས་གསུངས་སོང་། ཁྱེད་རང་མ་འོངས་པ་ལ་ཇེ་ནེ་ཊིག་ཨིན་ཇི་ནི་ཡ་རིང་བྱེད་ཀྱི་ལབ་སོང་། ད་གཙུག་ལག་རབ་འབྱམས་པ་རུ་ཆགས་ཡོད་རེད་ལ། ང་ཚོའི་མ་སི་ཊར་ལབ་ར་མ་སི་ཊར། ད་འདི་ཡང་ཁྱེད་རང་གི་འཆར་གཞི་ཆེ་ས་རེད། ཨ་ནི་འདི་ཡང་ཁྱེད་རང་སློབ་ཡོན་འདི་ག་འདྲ་བྱེད་ཀྱི་ཡོད་ན། ཨོ་ད་ཇེ་ནེ་ཊིག་ཨིན་ཇི་ནི་ཡ་རིང་འདི་ཨ་ནི་ལོ་2་ཀོར་སི་ཅིག་རེད། མ་སི་ཊར་རུ་རེད་བྱེད་ཀྱི་འདུག་ད་དེ་ཀོར་སི་ང་ཐག་ཆོད་ཚར། ད་ཇེ་ནེ་ཊིག་སྒང་རང་འགྲོ་ཡ་ཡིན། ཡིན་ན་ཡང་ད་སློབ་གྲྭ་གི་ཀོ་ལེཇ་དེ་ནི་ཡང་ད་ཐག་ཆོད་མ་རེད། ད་འོ་དེ་ནི་ཡིག་ཚད་གཏང་རྒྱུ་དེ་གཞི་བཞག་ནས་ནི་ཀོ་ལེཇ་རག་གི་ཡོད་རེད། ཨ་ནི་ཊོབ་ལིསི་ཊི་སྒང་ལ་འགྲོ་ལབ་པ་བྱས་ན་ནི་ཡུ་ནི་ཝར་སི་ཊི་ཁ་ཤས་ཤིག་རེད། མའི་སོར་ཡུ་ནི་ཝར་སི་ཊི། བེང་ལོར། ཨ་ནི་པུ་ནེ་བྷ་ཡོ་ཊེག་ཨིན་སི་ཊི་ཊིའུ་ཊི། འོ་འདི་གསུམ་ནང་ལ་ཡོང་འདོད་རེད། སློབ་ཡོན་ལ་ཞུ་ལབ་པ་བྱས་ན་ནི་སྔོན་མ་རག་རྒྱུ་གི་སྔོན་མ་གི་དབང་ཆེན་རིན་པོ་ཆེ་ལགས་ཀྱིས་ནི་མུ་མཐུད་ནས་ནི་སློབ་སྦྱོང་ལ་རྒྱབ་སྐྱོར་བྱེད་དགོས་ལབ་སོང་། ནི་སློབ་ཡོན་དེ་ནི་རིན་པོ་ཆེ་རང་གིས་ནི་རྒྱབ་སྐྱོར་གནང་དགོས་གསུངས་སོང་། དེ་མིན་པ་ནི་ང་ལ་ནི་རོགས་རམ་གནང་མཁན་མང་པོ་ཞིག་ད་འབྲེལ་བ་བྱེད་མཁན་མང་པོ་འདུག་ནི་དེ་འདྲ་བ་རེད། ར་ཇེཤ་ལགས་འདྲ་བོ་ཆ་བཞག་ན་ད་ཟླ་བ་6་རྗེས་ལ་ནི་མཐོ་སློབ་ཐོན་བྱས་ཨ་ནི་ཇེ་ནེ་ཊིག་ཨིན་ཇི་ནི་ཡ་རིང་ལ་ཨ་ནི་ཞུ་ཡ་རེད་ཤག་འདི་ལ་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། དེའི་སྔོན་ལ་ད་དབང་ཆེན་རིན་པོ་ཆེ་གིས་ཁོ་རང་ལ་ཨ་ནི་རྒྱབ་སྐྱོར་གནང་བ་རེད། ལོ་3་རིང་ག་ལ་ཨ་ནི་ད་འདོད་ཀྱི་མུ་མཐུད་ནས་གནང་ང་རེད་ཤག་ཨ་ནི་དགའ་བོ་དཔེ་བྱུང་། རིན་པོ་ཆེ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་ཡང་ད་སློབ་སྦྱོང་འདི་ཚོ་ལམ་ལྷོང་ཡོང་ཡ་གི་སྨོན་ལམ་དུས་རྟག་ཏུ་རྒྱག་གི་ཡིན། ཟླ་བ་6་འདི་ཚར་བྱས་ཁྱེད་རང་སློབ་སྦྱོང་གཞན་པ་གནང་གི་རེད། དེ་ག་ནང་བཞིན་ལས་ཀ་ཡང་བྱེད་ཀྱི་རེད་བ་ལ། ཨ་ནི་དེ་འདྲ་ཡོད་དུས་ད་ཁྱེད་རང་གི་སློབ་སྦྱོང་བྱེད་པའི་ཉམས་མྱོང་རེད། དེ་ག་ནང་བཞིན་གདོང་ལེན་བྱེད་སྟངས་འདི་འདྲའི་སྐོར་ལ་ཨ་ནི་མ་འོངས་པའི་བོད་ཀྱི་སོན་རྩ་རྣམ་པ་ལ་གསུང་རོགས་གནང་ཞུ་ཡིན། ལགས་སོ་འཇམ་དབྱངས་ལགས། ཨ་ནི་དམིགས་བསལ་གྱི་ད་ལོ་3་ནང་ལ་ད་སློབ་སྦྱོང་དང་ཨ་ནི་ལས་ཀ་རང་ལ་ཨ་ནི་དོ་སྣང་འགྲོ་བྱས་ཨ་ནི་ཕོ་ཀ་སི་བྱེད་ཡིན། དེ་གཅིག་པུ་མ་ཡིན་པ་ཨ་ནི་སོ་སོ་དགའ་བོ་ཡོད་རྒྱུ་དང་སོ་སོ་རྩེད་མོ་དང་དེ་མ་ཡིན་པ་ཨ་ནི་སོ་སོ་ཧབ་སི་ཀིལ་སྦྱང་དགོས་དེ་གང་ཚ་ལ་ཨ་ནི་ཕོ་ཀ་སི་བྱེད་ཡིན། ད་དམིགས་བསལ་གྱི་ད་སོ་སོ་ད་ཀོ་ལེཇ་ལའིཕ་ལ་དེ་ནི་ཧ་ལ་བ་རེད། ད་སོ་སོ་དེ་ངེད་ལ་ལོ་10་ནང་ལ་ག་བྱེད་ཐུབ་མེད་ཨ། དེ་ཀོ་ལེཇ་ལའིཕ་ལ་ཨེག་སི་པི་རི་ཡན་སི་ཐག་ལས་དོ། ད་འདི་ལ་དེ་ཡང་དེང་སང་གི་གཞོན་པ་ཚོ་ནི་ད་ཀོ་ལེཇ་ལའིཕ་ལ་ཕི་རི་ཌམ་རག་སོང་ནི་འཁྱམ་ག་འགྲོ་དེ་འགྲོ་ད་ད་ང་ད་འདི་དགའ་བོ་མེད་ཡ། ནི་འཁྱམ་ག་འགྲོ་ད་དེ་ཚོ་ད་དེ་ཤེས་ཧ་ལ་བ་ཉུང་བཏང་བྱས་དེ་མཉམ་དུ་དེ་མ་ཡིན་པ་ནི་རྩེད་མོ་འགྲོ་ལ་སོ་སོ་རྩེད་མོ་ལ་ཕོ་ཀ་སི་བྱས། འདི་གཅིག་པུ་མ་ཡིན་པ་སོ་སོ་ཀོ་ལེཇ་ཐོག་ནས་རེ་པི་རི་ཛེན་ཊི་འགྲོ་བྱས། འདི་གཅིག་པུ་མ་ཡིན་པ་ད་ལོ་3་གྱི་ཨ་ནི་མི་མང་པོ་ཅིག་གི་ཨ་ནི་ཡིད་ཆེས་དེ་ཨ་ནི་ཆོས་ལ་མ་ཡོང་བྱས་ཨ་ནི་སློབ་སྦྱོང་དང་ལས་ཀ་ཧུར་ཐག་འབད་ཐག་བྱས་ནས་ཨ་ནི་སོ་སོ་མ་འོངས་པ་གི་ཨ་ནི་དམིགས་ཡུལ་གྱི་ཐོག་ལ་ཨ་ནི་ལས་ཀ་དང་ཨ་ནི་དཀའ་ལས་མང་པོ་བརྒྱབ་ནས་དེ་ཚང་མ་བྱེད་ཐུབ་པ་བྱེད་ཀྱི་ཡིན་བསམ། ནི་དེ་ཚང་མ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། འདི་དྲན་ཐོབ་ཀྱི་ལ། ད་ཁྱེད་རང་འདི་ཁ་ཐོག་ནས་ལག་བྲིས་འདུག་ཨ་ལ། འདི་ལས་ཀ་འདི་ཁྱེད་རང་ག་དུས་འཛུལ་ཡིན་པས། ཨ་ནི་འདི་ག་ལ་བ་ར་ང་ཕྱི་རྒྱལ་དུ་ཆ་བཞག་ན་བོད་པ་འདི་ཚོ་ཡང་སློབ་གྲྭ་འགྲོ་ལས་ཀ་བྱེད་ར། ད་དེ་ལ་རྒྱ་གར་ལ་དེ་དཀོན་པོ་འདུག་ར། རེད། གཞོན་སྐྱེས་འདི་ལ་དེ་ཅིག་མ་འོངས་པ་འདི་འདྲའི་ཁྲིད་ཐུབ་ན་དཀའ་ལས་ག་རེ་འཕྲད་ཀྱི་ཡོད་མེད་དང་དེ་ནས་གདོང་ལེན་ག་རེ་ག་རེ་བྱེད་ཡོད་མེད་སྐོར་ལ་ཅིག་ཏུས་ཏུས་ནས་ཅིག་རྔན་པ་ཟ་ཡའི་དངུལ་འདི་རག་འདུག་ར། སློབ་ཕྲུག་ཅིག་ཡིན་ཆ་ནས། ཨོ་ད་ཨ་ནི་སློབ་གྲྭ་འགྲོ་གི་འགྲོ་གི་ཨ་ནི་པར་ཊའིམ་བྱས་དེ་གི་ཀོན་སེབ་དེ་ཕྱི་རྒྱལ་ལ་ཡོད་རྒྱུ་དེ་ཨ་ནི་ད་དེ་མང་པོ་འདི་རྒྱ་གར་ནང་ཨ་ནི་དཀོན་པོ་ཡོད་རེད། བོད་པ་ཕྲུ་གུ་དེ་འདྲ་བོ་ལབ་བྱས་ནས་དེ་མ་ཡིན་པ་ཨ་ནི་རྒྱ་གར་ཕྲུ་གུ་མང་པོ་གིས་ཨ་ནི་པར་ཊའིམ་བྱས་འཚེར་སྣང་བྱེད་ཀྱི་འདུག་ཨ་ནི་དེ་ཡང་ཡག་པོ་མི་འདུག་བསམ་འདུག་ངས་ཡ། ཨ་ནི་པར་ཊའིམ་བྱས་ཏེ་ད་སོ་སོ་རྐང་པ་ལངས་དང་ཨ་ནི་སོ་སོ་ཨེགས་པི་རི་ཡན་སི་ཟེར་ཡ་འདྲ་བོ་རེད། ད་ཕར་སི་ཊི་ཨི་ནི་ཤལ་ལས་ཀ་དང་པོ་ད་སོ་སོ་ཀ་རི་ཡར་ཐོག་ལ་ཌའི་རེཀ་མ་འགྲོ་ནས་ཨ་ནི་དང་པོ་ལའིཕ་གི་ཝརཀ་གི་ཨེགས་པི་རི་ཡན་སི་དེ་བསགས་ན་ཡག་པོ་ཡོད་ཤག་ཟེར། དེ་མ་ཡིན་པ་ཨ་ནི་སོ་སོ་རྔན་པ་ཟ་ཡ་གི་དངུལ་དེ་ཞིག་རག་འགྲོ་གི་རེད་བ། ཨ་ནི་དེ་གཅིག་པོ་མ་ཡིན་པ་ཨ་ནི་སོ་སོ་ད་ང་མ་འོངས་པ་ལས་ཀ་གཅིག་ལ་འགྲོ་དགོས་རེད། ད་ལས་ཀ་དང་པོ་ར་གི་ལའིཕ་གི་ད་ཕར་སི་ཊི་ཨི་ནི་ཤལ་ཝརཀ་དེ་ཨ་ནི་པར་ཊའིམ་གྱི་བྱས་པ་རེད་ཟེར་ན་སོ་སོ་ཨིན་ཊར་བིའུ་འགྲོ་ཡིན་པ་རེད་ཟེར་ན་གི་སོ་སོ་ད་ཝརཀ་ལའིཕ་བེ་ལེན་སི་ག་འདྲ་བྱ་བ་ད་ཆ་ཚང་ཤེས་དགོས་རེད། དེ་འདྲ་ཅིག་ཡིན་ཙང་ཨ་ནི་ང་ར་གི་ཡང་པར་ཊའིམ་དེ་འདྲ་ཅིག་བྱས་ནས་ཌེ་ཀ་ཐོན་ལ་ཨ་ནི་ཨེབ་ལའི་བྱས་ནས་ད་ལྟ་ཡི་ཆེད་དུ་ཡོད། ར་ཇེཤ་ལགས་ད་ཁྱེད་རང་ཁ་འདི་ག་དེ་ནང་ཁྱེད་རང་མཐོང་ར་ནི་ང་ཚོའི་བརྙན་ཐུང་དེ་གི་འཆར་གཞི་དེ་འགྲིག་རེད་ར། ཚུར་ལ་ལས་ཀ་བྱས་ཏོ་མཐོ་སློབ་འགྲོ་གི་འདུག་ཅིག་དུས་ཚོད་དང་དེ་འདྲ་མང་པོ་ཅིག་བསྟུན་ཡོང་གི་འདུག་མཚམས་མཚམས་ཡང་འགྲོ་སྟངས་འགྲོ་ལུགས་འདི་འདི་ཧ་མ་གོ་བ་འདི་འདྲའི་དཀའ་ངལ་དུ་འཕྲད་བསྡད་དྲན་གྱི་འདུག་ང་ལ་བསམ་ཚུལ་རེད། ད་རེད་ད་འདི་འདྲ་ཞིག་བྱས་ད་ལགས་སོ། ད་དེ་ལ་བློ་ཡངས་ཤིག་ད་འདི་ད་རང་ཆ་མ་བཞག་པ་མ་རེད། ད་རྒྱུ་རིན་པོ་ཆེ་ལ། ད་ལོ་ལེགས་སོ། ཐུགས་རྗེ་གནང་། ཨ་ནི་ཁྱེད་རང་གི་མི་ཚེ་ནང་ལ་ག་རེ་བྱས་པ་ཡིན་ན་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ། འཇམ་དབྱངས་ལགས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། དེ་མཉམ་དུ་ཨ་ནི་ང་རང་གི་ཨ་ནི་རྒྱབ་སྐྱོར་རོགས་པ་བྱེད་མཁན་གང་ཟག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ང་རང་ཨ་ནི་རྐང་པ་རང་ལ་ལངས་ཐུབ་ཡ་དང་ཨ་ནི་ད་མ་འོངས་པ་གི་དམིགས་ཡུལ་ཅིག་ད་འདི་མིག་མདུན་ལ་ང་ཡོད་རྒྱུ་ཟེར་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ར་ཇེཤ་ལགས་ཁྱེད་རང་སྤྱིར་བཏང་ནས་སྤོས་རུ་པར་གྱི་ཡོད། འོ་དེ་ད་དེང་སང་ས་ག་ཟླ་བ་ར་ཡ་རྔན་པ་ཡག་ཤོས་དེ་ངས་སྤོས་ཐོང་། ཨ་ནི་ཁྱེད་རང་ལ་རྔན་པ་ཆུང་ཆུང་ཞིག་ད། ཐུགས་རྗེ་ཆེ། རྣམ་གླིང་སྤོས། རྣམ་གླིང་ངེ། རྣམ་གྲོལ་གླིང་གི་སྤོས་སྐད་གྲགས་ཆེན་པོ་ཡོད་ན་མེད་ན་འདི་རེད། ཨ་ནི་སྐད་གྲགས་ཆེན་པོ་འདུག་ཤུབས་འདི་ཚོ་སྙིང་རྗེ་མོ་འདུག་ལ། རྣམ་གྲོལ་གླིང་རེད་ཤག་སྤོས་འདི། ཡག་པོ་འདུག་ལ། ནི་ཁྱེད་རང་ས་ག་ཟླ་བ་ལ་རྒྱ་གང་མང་མང་ས་རུ། ཐུགས་རྗེ་ཆེ། རྒྱུན་རིང་པོ་གཅིག་རིང་ག་ལ་ང་རང་བརྙན་ཐུང་བཟོ་ཡ་བྱུང་མ་སོང་། བཟོ་ངེས་མ་འཕྲོ་བ་དང་དེ་འདྲའི་རྩ་བ་ནས་མ་རེད། དུས་ཚོད་དང་དེ་འདྲ་མང་པོ་གཅིག་རྐྱེན་གྱིས་ད་ང་རང་སྡོད་ཐུབ་ཀྱི་མི་འདུག་ར། ཡིན་ནའི་ང་རང་ངོས་ནས་ད་བརྙན་ཐུང་ད་བཅར་འདྲི་ལས་ར་ཨིན་ཊར་བིའུ་གང་མང་མང་འགྲོ་ཅིག་ག་ལ་བ་ར་ཅིག་ཟླ་བ་གཅིག་ནང་ལ་གཅིག་གཉིས་འགྲོ་འདི་ངེད་ཀྱིས་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན། འདི་ཡང་ད་ང་ད་ལྟ་རྣམ་གྲོལ་གླིང་དུ་ལ་སྐོར་ར་འགྲོ་ར། མི་མང་པོ་ཅིག་ད་གཟིགས་མོ་བ་མང་པོ་ཅིག་སོ་སོའི་ལམ་ཁ་ལ་ཐུག་བྱས་ཁྱེད་རང་དེང་སང་བརྙན་ཐུང་བཟོ་ཡི་མི་འདུག་ག་རེ་ཡིན་ན་ལབ་ནི་དྲི་བ་དྲི་མཁན་མང་པོ་བྱུང་སོང་ར། ཁོང་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཁོ་རང་ཚོས་ཀྱི་ད་བརྙན་ཐུང་ལྟ་བྱས་ཨ་ནི་སྒུག་བྱས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ད་ལྟ་བར་དུ་བོད་ཀྱི་འཇམ་དཔལ་གྱི་བརྙན་ཐུང་གཟིགས་མོ་བ་ལྷན་རྒྱས་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་དམིགས་བསལ་གྱི་ར་ཇེ་བོད་འཇམ་དཔལ་གྱི་བརྙན་ཐུང་ནང་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་དང་། འདི་ག་ནང་བཞིན་ཁྱེད་རང་གི་ཇེ་ནེ་ཊིག་ཨིན་ཇི་ནི་ཡ་རིང་ཐོག་ལ་ཨ་ནི་སློབ་སྦྱོང་གནང་རེ་ཤག་མུ་མཐུད་ནས་འདི་ལ་བྱ་བ་ལམ་ལྷོང་ཡོང་བའི་སྨོན་ལམ་ཞུ། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ཟིན་བྱ་དེ།